གཟུགས་པོ་མ་དྲག་རོགས་ཆགས། ཡག་པོ་རེད་དེ། ཨོ་དེ་དཔེ་ཡག་པོ་རེད་ཡག་པོ་རེད་འདུག་ད་ཅིང་དང་པོ་ག་འདྲ་ཡོད། དེ་དེ་དང་པོ་ག་ད་ཆ་ག་ཁྱོ་ག་འགྲོ་བ་ཡོད་པ། ད་ལྟ་དངོས་གནས་བདེ་པོ་ཆགས་འདུག་དངོས་གནས་དཔེ་ཡག་པོ་ཆགས་འདུག་དགུང་ལོ་ག་ཚོད་ཡིན། ལོ་73ཡིན། 73། པུས་མོ་ན་ནས་ལོ་ག་ཚོད་འགྲོ་སོང་། ལོ་གཉིས་མ་ཟིན་ཙམ་འགྲོ་ཡིན། ལོ་གཉིས་མ་ཟིན་ལ་ད་ད་མ་ཟིན་དཔེ་མི་སྲིད་ཡག་པོ་ཆགས་འདུག་ཡག་པོ་ཆགས་འདུག་དཔེ་ཡག་པོ་ཆགས་འདུག་ད་ད་ཅིང་དང་པོ་དང་ད་ལྟ་བར་ལ་ཁྱད་པར་ག་རེ་ཚོད་འགྲོ་དེ། ཞེ་དྲག་ཞེ་དྲག་རྐང་པ་ཡག་པོ་ཞེ་དྲག་འདུག་ཁོང་ཚོ་དཔེ་མ་ཁྲོམ་ནས་ཆགས་འདུག་ད་ཁྱེད་རང་གི་དཔེ་དེ་ན་ང་རང་ལས་ངན་པ་ཚང་མ་ཁྲག་གི་ས་ཡིན་ན། ལས་ངན་པ་ཚང་མ་ཁྲག་གི་ན་ད་དཔེ་དགེ་བ་བསགས་ས་རེད། ད་ལྟ་བར་དུ་སྨན་ཁང་ག་ས་ག་ལ་སྨན་བཅོས་གནང་ཡིན་པས། པུས་མོ་ལ་སྨན་བྱས་མེད། ང་ད་ཉིན་གཅིག་པུས་མོ་གཉིས་ཀ་གཤག་བཅོས་བྱས་ནས་མ་གཏོགས་བྱས་མི་འདུག་ས། ད་ཁོང་ཚོས་པེན་ཀི་ལར་དེ་འདྲ་སྤྲད་ནས་ཕན་ཐོགས་མ་རེད། གཤག་བཅོས་བྱེད་དགོས་འདུག་ས། དེ་ཕོག་སོང་ན་ད་དམག་མི་སྨན་ཁང་ལ་ཕི་རི་རེད། ད་པ་བ་ལ་གཤག་བཅོས་བྱས་ན་བྱེད་ཡིན་ས། ད་ཕི་རི་ཡིན་ན་ང་འདི་བྱེད་ཀྱི་མེད་བྱས་ད་ང་བདེ་པོ་མི་འདུག་ང་བྱེད་ཀྱི་མེད་ལ་ཡིན་པ། དེ་སྨན་དེ་འདྲ་ས་གཤག་བཅོས་བྱེད་དགོས་དེ་ཕི་རི་ཡིན་ན་ཡང་ཁོ་བློ་བདེ་པོ་ཞིག་མི་འདུག་འདི་རེད་འདི་རེད། དེ་ང་ཚོ་པེན་ཀི་ལར་ནང་གི་རེད་ད་ཡག་པོ་དེ་དྲག་པོ་དེ་འདྲ་རེད། ཁོང་ཚོ་བྱས། ད་ད་ཅིང་དང་པོ་ཡོད་དུས་དང་ད་ལྟ་ཡོང་ཡ་གཉིས་བར་ཁྱད་པར་ཤོར་འགྲོ་དེ། ཞེ་དྲག་ཁྱད་པར་འདུག་གཟུགས་པོ་ཆ་ཚང་ཡག་པོ་ཆགས་དེ། གཟུགས་པོ་ཚང་མ་ཡག་པོ་ཆགས། ཨོ་པཱ་ལགས་སྐུ་ཁམས་བཟང་། ཨོ་བདེ་པོ་ཡིན་བདེ་པོ་ཡིན་ཁ་དྲོ་ཨམ་ཆི་ལགས། ཨ་ནི་པཱ་ལགས་ག་ནས་ཕེབས་པས། ང་ཀོ་ལི་གྷལ་གཞིས་ཆགས་ནས་ཡིན། ལགས་སོ། ཨ་ནི་པཱ་ལགས་ལ་དཀའ་ངལ་ག་རེ་ཡོད་ན་དང་པོ། ང་པུས་མོ་གཉིས་ཀ་ད་དེ་ལོ་གཉིས་ད་འདས་པའི་ལོ་གཉིས་ཟིན་མ་ཟིན་ཅིག་འགྲོ་སོང་། དཔེ་མི་སྲིད་རེད། ཁོ་རང་གོམ་པ་རྒྱག་དུས་དཀའ་ངལ་འདྲ་བོ་དང་ཡར་མར་འགྲོ་དུས་བདེ་བོ་མེད་མཁན་འདྲ་བོ་དེ་འདྲ་ཆགས་སོང་། ཨོ་དེ་འདྲ་ཅིག་གི་ཡིན་ན་ཚ་དེ། པཱ་ལགས་དགུང་ལོ་ག་ཚོད་ཡིན། ང་ལོ་73ཡིན། ལགས་སོ། ད་ད་ལྟ་སྦེལ་ཀོབ་པའི་ཏཱ་ར་གསོ་རིག་སྨན་ཁང་ལ་ཕེབས་ནས་ཁྱེད་རང་ལ་ཁྱད་པར་ག་རེ་བྱུང་སོང་། ད་ད་ལྟ་ནི་ང་རའི་སེམས་པའི་གི་བསམ་བློ་འདྲ་བོ་ཡིན་ན་ཡང་དངོས་ཡོད་འདྲ་བོ་ཡིན་ན་དངོས་གནས་ཁ་ད་ལྟའི་དངོས་ཀྱི་ང་རང་ཁྱེད་རང་ད་རྩ་ལ་མ་ཡོང་གོང་ན་ཚ་དང་དེ་འདྲ་བྱས་པ་འདྲ་ན་ཁྱོད་རང་འདི་བཅོས་ཐབས་དང་ཨེག་སར་སའིཛ་དང་འདི་མེད་དང་འདི་བྱས་ནས་གཟུགས་པོ་མ་བདེ་ན་ཞིག་དངོས་གནས་མ་དྲག་ན་ཞིག་བདེ་པོ་ཞེ་པོ་ཆགས་སོང་ན། ལགས་སོ། ཨ་ནི་གོམ་པ་སྤོ་ཡག་ལ་ཁྱད་པར་ག་འདྲས་སུ་འགྲོ་དེ། གོམ་པ་དེ་ལ་ད་ཁ་སང་སྔ་མ་ང་རང་ལ་རྩིས་ནས་ད་ལྟ་ནི་དཔེ་མི་སྲིད་ཡག་པོ་ཆགས་འདུག་རུ་བ། ད་དཔེ་མི་སྲིད་དགའ་པོ་བྱུང་ཐུགས་རྗེ་ཆེ། ལགས་སོ། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་ཡང་དེ་ནས་མ་འབོད་སྐུལ་འདྲ་ཡོད་ན་མེད་ན། ད་ང་རང་སྤྱི་ཚོགས་ནང་ལ་ངས་ང་ཚོ་པུས་མོ་ནད་པ་ཡིན་ན་རེད། སྐེད་པ་ན་མཁན་ཚོ་ཐག་རིང་དེ་ཚོ་འདྲ་ད་ཁག་མེད་རེད། ལྷོ་ཕྱོགས་གཞིས་ཆགས་ལ་ཡིན་མཁན་འདྲ་བོ་ཡིན་ན་དངོས་གནས་ཏཱ་ར་སྨན་ཁང་དེ་འདི་འདྲ་ཚོ་ང་ལ་བསྟེན་པ་འདྲ་བོ་ཡིན་ན། སོ་སོ་དྲག་ན་ནི་སོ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 ་ལ་དངོས་གནས་ཕན་པ་དང་སོ་སོ་གཟུགས་པོ་བདེ་པོ་ཡོད་པ་དེ་ཁེ་བཟང་རེད། མ་དྲག་ག་འགྲོ་བློ་ཕམ་མེད་པ་དཔེ་མི་སྲིད་ཡག་པོ་འདྲ་བོ་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་ནད་པ་དེ་ཚོ་སྨན་ཁང་ད་སོ་སོ་དེ་བསྟེན་མེད་པ་འདྲ་བོ་ན་ཐེངས་གཅིག་སོ་སོ་བསྟེན་ན་ཡོད་ན་མ་འོངས་པ་བློ་ཕམ་མེད་པ་ང་ནི་ང་རའི་སེམས་པ་ལ་ད་དེ་དེ་རིང་དེ་ཡོང་ནས་ཡོང་གི་འདྲ་བོ་ཆོད་སོང་བསམ་པ་སེམས་པ་དགའ་པོ་འདྲ་བོ་བྱུང་བ་ན། ལགས་སོ། ཐུགས་རྗེ་གནང་། འོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ།